ಜ್ವರ ಆಗಾಗ ಕೆಮ್ಮು, ಶೀತ, ವಾಂತಿ, ಭೇದಿ. ಯಾಕಂದ್ರೆ ಯಾವ ಟೈಮಲ್ಲಿ ಯಾವ ಬೇಕಾದ್ರೆ ತೋರಿಸ್ಕೊಡ್ತೀವಿ. སེ་ར་ཐེག་ཆེན་གླིང་གི་སེར་བྱེས་སྒོ་མོ་རིན་པོ་ཆེས་དབུ་ཁྲིད་པའི་I Save a Life ངས་ཚེ་སྲོག་ཞིག་སྐྱོབ་ཞེས་པའི་ཐེབས་རྩ་ཚོགས་པས་ཕྱི་ཟླ་8པའི་ཚེས་27ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཉེ་འཁོར་གྱི་ཀ་ར་ཏི་པོ་ཀ་རྒྱ་གར་གྲོང་གསེབ་ཀྱི་ཉམ་ཐག་ཁྱིམ་ཚང་23གྱི་ནང་མི་རྣམས་ལ་སེ་ར་བྱེས་ཀྱི་ཡིད་དགའ་ཆོས་གླིང་མགྲོན་ཁང་གི་ཚོགས་ཁང་ནང་ས་གནས་རྒྱ་གར་གཞུང་དང་སྒེར་གྱི་སྨན་ཁང་གཉིས་ཀྱི་སྨན་པ་གདན་ཞུ་གནང་སྟེ་འཕྲོད་བསྟེན་སྐོར་གོ་རྟོགས་སྤེལ་བ་དང་ཟས་རིགས་དང་སྔོ་ཚལ་བགོ་འགྲེམས་གནང་ཡོད་པ་རེད། འདི་ལོའི་རོགས་རམ་གྱི་ལས་འགུལ་དེ་ནི་ཕྱི་ཟླ་8པའི་ཚེས་20ཉིན་ནས་འགོ་འཛུགས་གནང་སྟེ་རྒྱ་གར་ཡུལ་མི་ཉམ་ཐག་ཁྱིམ་ཚང་23དང་མི་གྲངས་170ཙམ་ལ་སྔོན་འགྲོའི་ཚུལ་དུ་ཟླ་བ་གཅིག་འདང་པའི་ཟས་རིགས་དང་སྔོ་ཚལ་བགོ་འགྲེམས་གནང་བ་དང་དུས་ཡུན་ལོ་ངོ་གཅིག་རིང་སྤེལ་རྒྱུའི་འཆར་གཞི་ཡོད་པ་རེད་འདུག། ಅದರದ್ದು ಬಗ್ಗೆನೂ ನಾವು ಪ್ಲೇ ಕಾರ್ಡ್ಸ್ ಎಲ್ಲ ತೋರಿಸಿ ಅವ್ರಿಗೆ. དེ་རིང་ང་ཚོ་སྨན་པ་ཚོས་ཁོང་ཚོར་གློ་ནད་ཊི་བི་ན་ཚ་དང་དུག་སྦྲང་གིས་སོ་བརྒྱབ་པའི་ནད་གཞི། བུད་མེད་ལ་མངལ་འཁོར་བའི་འཕྲོད་བསྟེན། ཁ་དང་སོའི་འཕྲོད་བསྟེན་བཅས་ཀྱི་བརྗོད་གཞིའི་ཐོག་གོ་རྟོགས་སྤེལ་བ་ཡིན། ಕೊಡ್ಬೇಕು. ನಿಮ್ಮನ್ನ ನಂಬ್ಕೊಂಡಿದೀವಿ ತಾಯಿ ತಂದೆ ನೀವೇ ದೇವರು ನೀವೇ ಅಂತ ನಾವು. ཁོང་ཚོས་ང་ཚོར་ད་བར་ཟས་རིགས་དང་གང་ཅིར་རོགས་རམ་མང་པོ་གནང་བ་དང་ད་རེས་འཕྲོད་བསྟེན་གྱི་གོ་རྟོགས་སྤེལ་བ་དེ་ཧ་ཅང་ཕན་ཐོགས་ཆེན་པོ་འདུག། དགའ་པོ་ཞེ་དྲག་བྱུང་། མ་འོངས་པར་ཡང་ཕྲུ་གུའི་སློབ་ཡོན་དང་ནད་པར་ཡང་རོགས་རམ་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོང་བ་ས་རེད། ཁོང་ཚོ་ནི་ང་ཚོའི་དཀོན་མཆོག་དང་ཁྱད་མེད་ཅེས་འགྲེལ་བརྗོད་གནང་སོང་། ನೀವು ಕೊಟ್ಟಿರೋ ಇವ್ರು ಕೊಟ್ಟಿರೋದು ನಮಗೇನು ತೊಂದರೆ ಇಲ್ಲ. ད་བར་རོགས་རམ་མང་པོ་གནང་བྱུང་། བཀའ་དྲིན་ཆེན་པོ་ཡིན། ལྷག་དོན་དུ་ཆར་པ་བབས་པ་དང་ལས་ཀར་འགྲོ་མ་ཐུབ་པའི་སྐབས། རོགས་རམ་དེས་ང་ཚོའི་འཚོ་བར་ཧ་ཅང་ཕན་ཐོགས་ཆེན་པོ་འདུག། ཁྱེད་ཚོ་མ་གཏོགས་གཞན་སུ་གཅིག་གིས་ང་ཚོར་རོགས་རམ་དེ་འདྲ་བྱེད་མཁན་མི་འདུག། ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། སྦེལ་ཀོབ་གཞིས་ཆགས་ནང་གི་ཚོགས་པ་དེའི་ལས་འགན་གྱི་འགན་འཁུར་བ་བསྟན་འཛིན་ཆོས་དབྱིངས་ལགས་ནས་འདི་ལྟར་འགྲེལ་བརྗོད་གནང་སོང་། ནང་ལ་ད་གོང་ས་མཆོག་གིས་གསུང་གི་ཡོད་རེད། ད་རྒྱ་གར་དང་བོད་པར་ཕར་ཚུར་མཐུན་མཉམ་དགོས་འདུག་ལབ་ནས་ད་འོ་འདི་འདྲ་བྱེད་དུས་གོམ་པ་ང་ཚོ་ཕར་ཚུར་འབྲེལ་བ་ཡག་པོ་ཡོང་ཡས་བྱུང་ཡས་འོ་འདི་འདྲ། ཚོགས་པའི་ལས་འགུལ་དེའི་དགོས་དམིགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་བཞིན་ས་གནས་བོད་མི་དང་རྒྱ་གར་ཡུལ་མིའི་བར་མཐུན་ལམ་གོང་འཕེལ་གཏོང་ཆེད་དང་། ནང་པ་ཞིག་ཡིན་པའི་ཆ་ནས་ཉམ་ཐག་ལ་རོགས་རམ་བྱ་དགོས་པའི་བཀའ་སློབ་དགོངས་དོན་དང་། རྒྱ་གར་གཞུང་གི་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་བཅས་དོན་ཚན་གསུམ་གྱི་ཐོག་ནས་ལས་གཞི་དེ་སྤེལ་གྱི་ཡོད་པ་གསུངས་གནང་སོང་། ཚོགས་པ་དེས་ཕྱི་ལོ་2021ལོ་ཙམ་ནས་བཟུང་རྒྱ་གར་ནང་བོད་མི་དང་རྒྱ་གར་ཡུལ་མིར་རོགས་རམ་གྱི་ལས་གཞི་ལག་བསྟར་བྱེད་འགོ་ཚུགས་པ་དང་། ལྷག་པར་དུ་ཏོག་དབྱིབས་ནད་ཡམས་སྐབས་རྒྱ་གར་ནང་ས་གནས་ཁག་མང་པོར་རྒྱ་གར་ཡུལ་མི་དང་བོད་པའི་གཞིས་ཆགས་ཁག་དང་དགོན་སྡེ་ཁག་བཅས་ནང་མི་གྲངས་སྟོང་ཕྲག་ཁ་ཤས་ལ་ཟས་རིགས་དང་ཁ་རས། སྨན་བཅོས། ཤིང་འབྲས་སོགས་རོགས་རམ་རྒྱ་ཆེ་གནང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ལ་ཧིན་སྒོར་འབུམ་113བོད་མི་དང་རྒྱ་གར་ཡུལ་མིར་རོགས་རམ་གནང་ཆེད་དུ་རྒྱབ་སྐྱོར་གྱི་ཚུལ་དུ་ཞལ་འདེབས་ཕུལ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།